New Aruna Nagar Colony Residents Welfare Association འདི་རྒྱ་གར་གྱི་ཁྲིམས་ཐོག་ནས་ཚོགས་པ་དེབ་སྐྱེལ་བྱས་ད། ཚོགས་པ་དེབ་སྐྱེལ་བྱས་ན་ཨ་ནི་གང་བྱུང་ནས་ཐོབ་ཐང་འགྲོ་བ་དང་ཁྲིམས་ཐོག་ནས་འདི་ཁེ་ཕན་རེད། ཡིན་ནའི་གི་འདི་ག་ཕར་ལ་ཁྱོད་རང་ཚོ་གནས་སྐབས་ཀྱི་ད་ཁང་པ་རིགས་ག་རེ་བྱས་པ་དེ་ང་ཚོ་གནས་སྐབས་ཀྱི་ཁྱོད་རང་ཚོ་བཞག་གི་ཡིན་ལ། ཡིན་ནའི་གི་མུ་མཐུད་ནས་ཁང་པ་ཁྲིམས་འགལ་རིགས་མ་རྒྱག་རོགས་གྱིས། ཁང་པ་རྒྱག་པ་ན་ཐོག་ས་གསུམ་ལ་མ་རྒྱག་རོགས་གྱིས། རའིཊ། ཁང་པ་མ་རྒྱག་ཡིན་ལ་མངའ་སྡེ་གི་ལྡི་ལི་རྫོང་ནས་ཆོག་མཆན་ཞུ་དགོས་ཡོད་ལ། འདི་འདྲ་ལབ་ཡ་རེད། ད་2012ལ་ད་གནས་སྐབས་ཀྱི་བོད་པ་འདི་ཚོ་ལ་ད་ཁེ་ཕན་འགྲོ་རག་ཡ་རེད། ད་2025ཆགས་འདུག་ག་ལ། ད་མུ་མཐུད་ནས་ང་ཚོ་བོད་པ་གི་ག་ཚོད་ཁང་པ་རྒྱག་ཡ་རེད། ཁང་པ་དེ་གང་ཚོ་ཚོགས་པ་དེབ་སྐྱེལ་བྱས་ཏེ་ཁང་པ་དེ་མ་གཞི་ལས་ཀྱི་ཁང་པ་ཆ་ཚང་འགྲོ་ཅིག་ཚོགས་པ་ཅིག་ང་ཚུགས་པོར་ད། ཚོགས་པ་ཅིག་ཁང་པ་ཡིན་ན་ཁང་པ་དེ་བཙོང་ཆོག་མ་རེད། ཉོ་ཆོག་ཡོད་མ་རེད། རའིཊ། ཁ་ཅིག་ན་ང་ཚོ་ཡོད་བོད་པ་ཟེར་ནི་དེ་སྐྱབས་བཅོལ་རེད་བ། སྐྱབས་བཅོལ་ནས་ཁང་པ་ཉོ་ཚོང་བྱེད་ཆོག་གི་མ་རེད་ད། རའིཊ། ཉོ་ཚོང་བྱེད་ན་ས་གནས་མངའ་སྡེ་གཞུང་རྫོང་གི་ཁྲིམས་ཁང་ལ་རྫོང་གི་ལས་ཁུངས་ལ་ཆོག་མཆན་ཞུ་དགོས་རེད། ད་ང་ཚོ་ག་ཚོད་ཞུས་ཡོད་ད། ད་དེའི་རྐྱེན་གྱིས་ཁ་སང་མང་པོ་ཞིག་ག་རེ་རེད། གཙོ་གང་ཉིད་ག་རེ་རེད། ད་དེ་ཁང་པ་འདི་མང་པོ་ཁྲིམས་འགལ་ཡིན་ཙང་ད་ལྡི་ལི་ཁྲིམས་ཁང་གིས་ད་ཟླ་བ་3ནང་ཚུད་ལ་ནི་ཁྲིམས་ཁང་ལ་ལན་མེད་པ་ན་ཨ་ནི་ཁང་པ་འདི་གང་ཟག་ད་གཏོར་ཡ་གི་དེ་འདྲ་བཀའ་ཕེབས་ཡ་རེད་དོ། ད་དེ་ཡོད་ད་གནས་སྐབས་ཀྱི་ད་དཀའ་ངལ་འདི་འཕྲད་རེད། ད་འདི་གི་ལྡི་ལི་མ་སུ་ལ་གི་དཀའ་ངལ་ཞིག་ནི་ད་ང་ཚོ་བོད་པ་གཞིས་ཆགས་ཁྱོན་ཡོངས་ལ་གནོད་ཀྱི་རེད། ད་ང་ཚོ་བོད་པ་གཞིས་ཆགས་ག་ཚོད་ཁང་པ་ཁྲིམས་འགལ་རྒྱག་ཡ་རེད། རྣམ་པ་ཚོ་ཁྱིམ། མན་ཇི་ཏི་ལ་ནི་གི་ད་ལྟ་ཉོ་ཁྲ་ལོག་ནི་གི་བོད་པ་གི་ཁང་པ་དེ་ཚོ་གཏོར་ཡ་གི་ཉེན་ཁ་དེ་འདྲ་ཡོད་རེད་ཟེར་གི་གནས་ཚུལ་བྱུང་འདུག་བ། དང་པོའི་ཆ་ནས་གི་མན་ཇི་ཏི་ལ་ནི་གི་བོད་པ་གི་ཁང་པ་དེ་ཚོ་གཏོར་བ་ཡིན་ན་དེ་ཚོ་གི་གནས་ཚུལ་དེ། ད་ཉི་མ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་དེ་འདྲ་གི་བཀའ་མོལ་གནང་ཡོད་རེད་བ། སྤྱིར་བཏང་གི་དེའི་རྒྱ་དྲ་བུ་དྲ་ཡིན་གི་དཔེ་དེ་དྲ་ལམ་ཁག་ལ་སྐད་ཆ་བཤད་ཡ་ཡོད་མ་རེད། དེ་ཚོའི་རིགས་དེ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་གི་གསང་བ་སྒོ་ནས་གི་སྒེར་བ་ལས་གི་སྐད་ཆ་བཤད་དགོས་ཡ་དེ་འདྲ་གི་གནད་འགག་དང་གནས་ཚུལ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན། གཞུང་གི་སྤྱིར་བཏང་གི་ཁང་པ་ལ་ལྟ་མཁན་དང་དེ་ནས་དཔལ་འབྱོར་ལ་ལྟ་མཁན་གྱི་མི་མང་པོ་ཡོད་ཀྱི་ཡོད་རེད། དེ་ཚོ་ལ་དོགས་པ་ཟ་ས་དེ་འདྲ་ཅིག་ཡོད་པ་ཡིན་ན་ཁོ་རང་ཚོ་རྩད་གཅོད་ཡིན་གཅིག་མིན་གཉིས་གཏོང་དགོས་རེད། མ་གཏོང་ན་འགྲིག་གི་ཡོད་མ་རེད། སྤྱིར་བཏང་རྒྱ་གར་གྱི་ལྡི་ལི་ནང་ལོགས་འགྲོ་གི་ཡིན་པ་ཡིན་ན་མན་ཇི་ཏི་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཕྱིའི་ཡར་རྒྱས་ཕུན་སུམ་ཚོགས་པ་འགྲོ་ས་གི་ད་ས་ཁུལ་ཅིག་ཡིན་པ་ཙམ་ཙམ་མ་ཚད། ཟ་ཁང་དང་མགྲོན་ཁང་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གཙང་མ་ཕྱི་རྒྱལ་འདྲ་བོ་ཕལ་ཆེར་བཟོས་འདུག་བ། དངོས་གནས་དྲང་གནས་ཀྱི་ཧ་ལས་ཤེས་དེ་འདྲ་རེད་ཤག་དེ་དང་བསྡུར་བ་ཡིན་ན་སྤྱིར་བཏང་དེ་ད་རྒྱ་གར་གྱི་ལྡི་ལི་གི་ས་ཁུལ་གཞན་པ་མང་པོ་ཞིག་ཅིག་དེ་འདྲ་ཡང་ཐ་ལ་ནང་ལ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་བོད་པ་དེ་ཚོས་དངོས་གནས་དྲང་གནས་ཀྱི་དེ་མན་ཇི་ཏི་ལ་དཔེ་ཡག་པོ་བཟོས་ཤག་བཟོས་པ་དེ་རྒྱ་གར་ལ་ལག་སྐྱེས་ཕུལ་བ་དང་བོད་པ་སོ་སོ་ལ་ཡང་ཕན་པ་ཧ་ཅང་ཡག་པོ་གཉིས་ཕན་རེད་ཤག་བོད་པ་དེ་ཚོས་སྤོབས་པ་བྱེད་དགོས་པ་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའང་རྒྱ་གར་གྱི་ཁྲིམས་དང་མཐུན་པ་སྒོ་ནས་གི་འགྲོ་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད། ལྷག་པར་དུ་བདེ་འཇགས་སྒོ་ནས་གི་ད་དཀའ་ངལ་འདུག་ཟེར་གི་འདུག་བ། བདེ་འཇགས་ད་ཡར་རྒྱས་གཏོང་ཡ་དཀའ་ངལ་ཡོད་མ་རེད་བ། ད་ལྟ་ཡང་བསྐྱར་བཟོ་ཡ་དེ་ལས་སླ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་ཡོངས་ཆ་ནས་གི་ད་ལྟ་མན་ཇི་ཏི་ལ་གི་གནས་སྟངས་ཡག་པོ་ཆགས་གི་རེ་བ་དང་སྨོན་ལམ་ཡོད། དེ་ནས་ང་ཚོ་བོད་པ་དེ་ཚོ་སྐྱབས་བཅོལ་བ་ཡིན་པ་སོང་ཙང་། ཁང་པ་ཉོ་ཚོང་བྱེད་ཆོག་གི་ཡོད་མ་རེད་ཟེར་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་དེ་ནས་བོད་པ་གི་འཚོ་བ་ལ་སྤྱིར་བཏང་ད་སི་ཀུ་རི་ཊི་གཏན་འཇགས་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྒྱ་གར་ལུང་པ་ནས་གི་བོད་པ་དེ་ཚོ་མུ་མཐུད་དུ་སྐྱོ་བོ་བྱས་ནས་གི་བསྡད་ཡ་རེད་འདུག་བ། སྐྱོ་བོ་བྱས་ནས་གི་བསྡད་པ་ཡིན་ན་དེ་ནས་དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན་དཔའ་རྒོད་ཅིག་ཡིན་པ་ཡིན་ན་གཞན་གྱིས་བྲན་གཡོག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་བོད་པ་ནང་ལོགས་ནས་གི་ད་དབང་ཆ་ཡོད་མཁན་ཤོག་ཐུག་དེ་ཚོ། བོད་པ་མི་མང་དེ་ལུག་ནང་བཞིན་དུ་བྱས་ནས་གི་ཁོ་རང་ཚོ་བེད་སྤྱོད་བཏང་བ་ཙམ་སོང་མ་ཟད་ལུག་གི་འདུ་ཤེས་སོང་ནས་གི་ཁྱོན་ནས་སྐྲག་གི་མི་འདུག་བོད་པ་གི་ནང་ལོགས་གི་ད་མི་དེ་ཚོ་ལ་ཡང་མ་ཉེས་ཁ་གཡོག་བྱས་ནས་གི་དཔེ་དེ་ནེའུ་མི་སྣ་དེ་ཚོ་དེ་འདྲ་བྱས་ནས་གི་ཡོང་གི་འདུག་བ། དེ་ཚོ་འོང་དྲགས་ནས་གི་བོད་པ་གི་མི་ལ་མཐོང་ཆུང་བྱེད་པ་དང་རིན་ཐང་མ་སྤྲད་པ་ཆགས་ཀྱི་ཡོད་རེད། བོད་པ་སོ་སོ་གི་ནུས་པ་མེད་ནས་གི་དཔལ་འབྱོར་སྒོ་ནས་གི་རང་རྐང་ལངས་མ་ཐུབ་པ་བྱས་ནས་གི། དེ་འདྲ་ཅིག་བྲན་གཡོག་བྱས་ནས་གི་བསྡད་པ་ཡིན་ན། བྲན་གཡོག་པ་གཅིག་གི་མི་རིགས་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ། ལྷག་པར་དུ་རྒྱལ་ཁབ་སྲུང་སྐྱོབ་ཟེར་ཡ་དེ་ཡོང་ཐབས་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་མི་རིགས་རྩ་བ་ནས་དགོས་པ་ཡིན་ན་བོད་པ་སོ་སོ་གི་རང་རྐང་སྒང་ནས་གི་ལངས་ཐུབ་དགོས་ཡ་དང་། དེ་ནས་རྒྱལ་ཁབ་དང་མི་རིགས་ཀྱི་རྩ་བ་ཟེར་བ་ཡིན་ན་ཁྱིམ་ཚང་སོ་སོ་དར་རྒྱས་ཕུན་སུམ་ཚོགས་པ་གཏོང་ཡ་དང་གཏོང་ཐུབ་ཡ་གི་ནུས་པ་ཡོད་པ་དེ་འདྲ་བཟོ་དགོས་རེད་བ། མི་སྒེར་བ་གཅིག་ཡིན་པ་ཡིན་ནའང་སོ་སོའི་རྐང་པ་སྒང་ནས་གི་ས་ཐག་ཐག་ཅིག་ལངས་ཐུབ་པ་ཡིན་ན་དེ་ནས་རང་ཤེས་ར་སྒྲིག་འཛུགས་དང་སོ་སོ་གི་མི་རིགས་སོ་སོ་གི་གཞུང་ཚང་མ་སྟོབས་ཆེན་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཡིན་ན་ཡང་སྟོབས་ཆེན་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ད་བོད་པ་དེ་ཚོ་དཔའ་རྒོད་བྱས་ནས་གི་དཔའ་རྒོད་ཀྱི་སྤྱི་ཚོགས་ཀྱི་ད་ལྟ་ད་དབང་ཆ་ཡོད་མཁན་དེ་ཚོས་བཟོས་ནས་གི་དེ་ནས་འོག་གི་དེ་ཚོ་ཚང་མ་དཔའ་རྒོད་བྱས་ནས་གི་བྲན་གཡོག་བསྐུལ་ཡ་གི་ཐབས་ཤེས་ཐད་ནས་གི་དེ་འདྲ་གི་ལམ་དང་ལུགས་སྲོལ་ཅིག་འགྲོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་འགྱུར་བ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱ་གར་གཞུང་ལ་ཡིན་པ་ཡིན་ནའང་ཉན་ཞིག་ཁུ་ནས་བོད་པ་རྒྱ་གར་ནང་ལོགས་ཀྱི་ལོ་10དང་10ལས་བརྒལ་བ་གི་བསྡད་མཁན་དེ་ཚོ་ལ་ཡིན་པ་ཡིན་ན་ད་ས་ཁང་ཉོ་ཚོང་གི་ཐོབ་ཐང་དགོས་ཀྱི་འདུག་ཟེར་གི་ཡ་སྙན་ཞུ་ཕུལ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བཞག་གལ་སྲིད་རྒྱ་གར་གཞུང་གི་དེ་འདྲ་གི་ ཆོག་མཆན་མ་ཐོབ་པ་ཡིན་ན་དེ་ནས་བོད་པ་གི་བཟའ་ཚང་གཉིས་ཡིན་པ་ཡིན་ན་བཟའ་ཚང་གཅིག་དེ་ཡིན་གཅིག་མིན་གཉིས་ཀྱི་རྒྱ་གར་གི་མི་སེར་བཟོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་མ་གཞི། རྒྱ་གར་ནང་ལོགས་ནས་གི་སོ་སོ་གི་འཚོ་བ་སྐྱེལ་གི་རྟེན་གཞི། ཁང་པ་ཉོ་ཚོང་དེ་ཚོ་བྱེད་ཆོག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་། དེའི་ཆེད་དུ་སོ་སོ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད་མ་གཞི། ད་མི་རབས་ནས་མི་རབས་ཡོད་པ་དེ། དེ་འདྲ་ཐོབ་ཐང་མེད་ནས་གི་དེ་ནས་ས་མཐའ་ནས་གི་སྡོང་པོ་དང་འཁྱམ་པོ་ཞིག་ནས་གི་འཚོ་བ་སྐྱེལ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་དེ་ཚོ་ད་རྒྱ་གར་ནས་གི་བཞུགས་མཁན་དེ་ཚོའི་གནས་སྟངས་ལ་བསམ་གཏོང་དགོས་པ་དང་དེའི་རྒྱ་གར་གི་ནང་གི་གནས་སྟངས་དེ་ཡར་རྒྱས་ཀྱི་གཏོང་དགོས་པ་དེ་གལ་ཆེན་པོ་ཞིག་ཆགས་ཤག་རྒྱ་གར་ནང་ལོགས་ནས་གི་སྤྱིར་བཏང་གི་ཤོག་གུ་དེ་ཚོ་ཡག་པོ་དང་ཐོབ་ཐང་ཚད་དང་ལྡན་པ་ཅིག་མ་རག་པའི་དབང་གིས་བོད་པ་མང་པོ་ཞིག་ཅིག་ཕྱི་རྒྱལ་གྱི་འགྲོ་དགོས་ཡག་གི་གནད་འགག་ཚོ་ཅིག་བལྟས་ཐུབ་ཀྱི་ཡོད་རེད་པ། དེ་ནས་བོད་ཀྱི་ནང་ལོགས་ནས་གི་ཡིན་པ་ཡིན་ནའང་མང་པོ་ཞིག་ཅིག་དེང་སང་རྒྱ་གར་ལ་ཡོང་ཁ་ཉན་གི་མི་འདུག་བ། ཕྱོགས་གཅིག་ནས་ད་རྒྱ་ནག་གི་བཀག་པ་གི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་བ། གཉིས་པ་དེ་རྒྱ་གར་ནང་ལོགས་ནས་གི་བ་དེ། སོ་སོ་ལ་དེ་ད་ཡར་རྒྱས་ཀྱི་གཏོང་ཡག་གི་ཐོབ་ཐང་དེ་མི་འདུག་བ། ཁྱིམ་ཚང་སྐྱོང་དགོས་ན་ཡང་དཔེ་དཀའ་ལས་ཁག་པོ་ཞིག་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་བོད་པ་མང་པོ་ཞིག་ཅིག་ཡོང་ཕོད་ཀྱི་ཡོད་མ་རེད། དེ་གི་བོད་པ་གི་གཞི་རྩའི་འཚོ་བ་དང་དཔལ་འབྱོར། དཔལ་འབྱོར་གྱི་ཐོབ་ཐང་དེ་ཚོ་ཡར་རྒྱས་ཀྱི་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བཞག་དེ་འདྲ་ཡིན་པ་སོང་ཙང་། དེ་ལ་ང་ཚོ་བོད་པ་དེ་ཚོས་ཤུགས་རྒྱག་དགོས་ཀྱི་འདུག་ག་རེ་ཟེར་བ་ཡིན་ན་བོད་པ་མི་རེ་རེ་དང་ཁྱིམ་ཚང་རེ་རེ་ཡར་རྒྱས་དང་བརྟན་པོ་ཆགས་པ་ཡིན་ན་དེ་ནས་བོད་པ་འཇོན་པོ་དང་རྒོད་པོ་ཆགས་ཀྱི་རེད་པ། དེ་མ་ཆགས་པ་ཉིད་ཀྱི་དེ་ནས་བྲན་གཡོག་གི་འཚོ་བ་དང་ལམ་ཁ་མུ་མཐུད་དུ་ཕྱིན་པ་ཡིན་ན་དེ་ནས་ང་ཚོ་བོད་པ་དཔེ་དེ། རྒྱ་གར་ལུང་པ་ནས་གི་ཡིན་པ་ཡིན་ནའང་མི་འབོར་ཉུང་ནས་ཉུང་དུ་འགྲོ་གི་འདུག་ཁྱིམ་ཚང་ཡང་སྐྱོང་མ་ཐུབ་མཁན་གི་མི་མང་པོ་ཞིག་ཅིག་ལྷག་བསྡད་ཡོད་རེད། སྤུ་གུ་སྐྱེ་མ་ཐུབ་མཁན་གི་ལྷག་བསྡད་ཡོད་རེད། དཔལ་འབྱོར་དཀའ་ངལ་འཕྲད་མཁན་གི་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཚང་མ་འོག་ལ་བསམ་གཏོང་དགོས་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་སྤྱིར་བཏང་ད་རྒྱ་གར་གཞུང་ཧ་ཅང་བཀའ་དྲིན་ཆེན་པོ་རེད། བོད་པ་དེ་ཚོས་རྒྱ་གར་ལ་སྐྱབས་བཅོལ་ག་ཚོད་ཡོང་པ་ཡིན་ནའང་ལེན་གི་ཡོད་རེད་བ། དེ་ཚོ་ཧ་ཅང་གལ་ཆེན་པོ་རེད། ཡིན་པ་ཡིན་ནའང་། དེ་གི་ད་ལག་པ་སྒང་ལ་ལག་པ་དེ་གི་འདང་གི་མི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་དེ་ཚོ་ལ་མ་མཐའ་ཡང་འཚོ་བ་སྐྱེལ་ས་གི་ས་ཁང་ཉོ་ཚོང་བྱེད་ཡ་དེ་འདྲ་གི་གོ་སྐབས་སྤྲད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་འདུག་ག་རེ་ཟེར་བ་ན་བོད་པ་དེ་ཚོ་རྒྱ་ཆེན་པོ་དང་ཡག་པོ་ཆགས་པ་ཡིན་ན་དེ་གི་རྒྱ་གར་ལ་ཕན་ཐོགས་ཀྱི་རེད་པ། རྒྱ་གར་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་གར་ལ་ཕན་པ་བོད་པ་ལ་ཕན་པ་གི་ལམ་ཁ་དེ་འགྲོ་གི་ཡོད་རེད།